Gaga family from Switzerland. Hope you guys enjoy it. Gaga family. Gaga family. Good morning. Good morning, mommy. ལབ་ད་mommy, good morning ལབ་ད། ལབ་ད། Good morning ལབ་ད། Oh. Gaga family, good morning. Morning ལབ་ད། Good morning. དེ་རིང་གི་བརྙན་ཐུང་འདི་ཨ་མ་དང་བུ་གཉིས་འགོ་བཙུགས་ཀྱི་ཡིན། དེ་རིང་གཟའ་ཉི་མ་རེད། So བརྙན་ཐུང་མུ་མཐུད་གཟིགས་རོགས་གནང་། དེ་ཚེ་ནེམ། ཏམ། ག་རེ་གོ། ག་རེ། Fünf. Okay, go. ད་ཁོ་འདི་ཁྲི་སི་མ་སི་ཁ་ཅིག་འདི་རྔན་པ་བསྔོ་ཡ་དེ་ཕ་ཡི་དེ་མགོ་ལོག་གོར་ད་ཞུ་གི་རྟག་པ་ཁོ་འདི་དྲན་པ་དྲན་པ་ཅི་བྱེད་འདུག་ཅེ་ན་ནམ་བར་བར་ལ་ཡ་ཐུབ། Okay. ཁ་ཁྱེད་ར་ད་ད་མ་ཤོད་ཁོ་ད་ད་ད་བཞི་པ་བར་དུ་ཨོ་པན་བྱེད་ཚར་ཁོ་ཡ་ད་ལྔ་པ་བྱེད་ཡ། Fünf ཁོ་ད། འདི། Kak. Blink. Kak. Kak. Okay. Kak, kak, kak. Woohoo! Spider. Spider. Yummy, yummy, big one. ཨ་མ་ལ་ཁ་རས། ཁ་ཁ་ཅོག་ལེཊ། ད་ཅོག་ལེཊ་སྔོ་ཚ་ཡིན་པ། ད་གང་ལ་ཡང་བཞག་བར་ད་མ་ཨོ་ཁེ། ཨེ་འདྲ་བཞིན་ཅུ་ཨ་མ་ལབ་ས་ཨེ་འདྲ་བཞིན། ཨོ། གང་ལ་ཡང་བཞག་ཨོ། སྤུ་གུ་ལ་ག་འདྲ་ཡག་པོ་འདུག I mean ད་ཁ་ལག་གོ་རེད། ཉི་མ་ཉི་མ་ལ་མ་གཏོགས་ཟ་ཅིང་མེད་ཨ། ཡག་པོ་སྤུས་འདུག་པུ་ར་འགོ་ཚུགས་ཏེ་ཡག་པོ་ཅིན་བཞག་ཡ་བི་རྒྱ་དང་། ཧུ་ཧུ། Bravo. ག་ཅོག་ལེཊ་ག་སེ། Yeah. Wow, big one. Big one. Yeah. ཆེན་པོ་འདུག་ཨ་མ། ཆེན་པོ། Big. ད་ཁོ་ཨེན་ཇོའི་བྱེད་དུས་ལ་ཡི་ཞུ་གི་ཞུ་གི་ད་ད། ཞུ་བུ་དེ། ཨ་ཅི་ཀོ་ཀོ་ནཊ་དེ། ཧུ་ཧུ། Good job. Guys, ད་ང་ཚོ་ང་ད་ལྟ་ང་དང་བསྟན་བཟང་གཉིས་ཀ་ད་ལྟ་ཤི་ནི་ལངས་ཡིན་ར། ཆུ་ཚོད་10་དང་སྐར་མ་15་ཟིན་ཚར་ཤག་ཨ་ནི་དེ་གཟའ་ཉི་མ་ར་ལྷོད་ལྷོད་བྱེད་ཉག་དེ་ཡིན། ཨ་ནི་ད་དེ་རིང་དགའ་དགའ་གི་རོགས་པ་ཅིག་ཁོ་གི་ཁྱེད་ཚོ་སྔོན་ནས་བི་ལོག་ནང་མཐོང་ཡོད་རེད། ཁོ་གི་ད་ལྟ་སློབ་ཕྲུག་ཞིག་འདུག་ཁོ་ནང་ལ་ཡོང་གི་ལས་འདུག་ཟེར། ཨ་ནི་ཡ་ཨ་ནི་ཁོ་ལས་རེད་ར། ཨ་ནི་ཨ་མ་ཏྲ་ཏྲ་བ་ཆེ་ལོང་འདི་ཁོ་ལས་ར། ཨ་ནི་ཡ་མོག་མ་ཅིག་བཟོས་འདྲེ་འོ་བསམ་ཟེར་ར། དེ་རིང་ཁོ་ལས་འོ་རེད། རོགས་པ་དེ་ཁོའི་སློབ་ཕྲུག་དེ་ཡ། ཨ་ནི་ཁོ་གི་གང་ཞིག་ག་ག་ཡིན་ལབ་ན་ཁོ་ཡི་ཨེ་མ་ད་སི་བཟོས་རེད་ཟེར། བུ་ཊཱན་ཁོ་བུ་ཊཱན་རང་ནས་རེད་ར། ཨ་ནི་ཨེ་མ་ད་སི་ག་འདྲ་བཟོས་འདུག་ཁྱོད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས་ག་ག་ཤོད་བྱེད་ཀྱི་རེད། ཨ་ནི་ཡ། མཇལ་མཇལ་ཡོང་། Today we have new teacher, okay, for Tenzin. New teacher. Oh, this is K, no? K. Is it K? K. ཁོ་ལ་ཕར་ལབ་རུང་པ་ཡོད་རེད་འདི། What is this? P, P. Okay, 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 enough, enough. ད་ཞུ་དེ་ལས་ད་ངས་འདི་ངས་ལ་ང་ཚོ་ཡི་ལ་ཡིན་པ་གཟའ་ཉི་མ་ལ་ང་ཚོ་རོགས་པ་ནང་ལ། ཁོ་ཚོ་གི་བུ་ཊཱན་གྱི་ཨེ་མ་ད་ཅི་བཟོ་གི་བཟོ་སྟངས་ག་རེ་རེད་བསྟན་དགོས་ལ་ཡིན་པ། དེ་ད་རིང་ང་རོགས་པ་དེ་སླེབས་ཡོད་རེད། ཨ་ནི་ད་རིང་ཁོ་ཨེ་མ་ད་ཅི་བཟོ་ཡོད་རེད། ཁོ་ག་ནས་བཟོ་བལྟ་དགོས་རེད། ཡ། དང་པོ་བཙོང་བྱེད་དགོས་ཀྱི་འདུག་ཨ་ནི་སྒོག་པ་དགོས་ཀྱི་འདུག་ཨ་ནི་དེ་བཙོང་ལྗང་གུ་ཡང་འགྲིག་གི་ལེགས་འདུག་ང་བཙོང་ལྗང་གུ་ཡང་རག་མ་སོང་། ཨ་ནི་འདི་བཙོང་ལྗང་གུ་ཧ་ལ་བ་དེ་ལའོ་ཁ་ལེགས་འདུག་དེ་ཧ་མོ་དེ་མིང་འདི་ཁོ་བཟོ་ཡ་རེད་ཤག་ཡ་མོག་མོག་ཡི་ཚ་བཟོ་དེ་རེད། མོག་མོག་བཟོ་ཡིན་པ། དེ་མོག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 ་ཅི་ཅི་ལས་ར་དགའ་སེ། ཅི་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 ལས་ར་དགའ་སེ། He's so happy. You know, when some new, or the new person come in our house, so he's very, very happy. Yeah, this is the cup, yeah. Like new people coming to your house. Yes, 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 yes. བུ་ཊན་ནས་ཁྱེར་སླེབས་རྒྱུ་རེད་ལ་ཟེར་ཚ་ཚ་བ་རེད་ལ། From Bhutan. བོད་སྐད་རྒྱག་ད་འདི་ཡུལ་གྲུ་ནང་ལ། All the way from Bhutan. All the way from Bhutan. བུ་ཊན་ཁོ་རང་ནས་ཁྱེར་སླེབས་རྒྱུ་ད་སོ། ཡ། This way ཨ་ནི་ཁོང་གིས་ག་རེ་བཟོ་བསྟན་འོང་མ་རེད། ཡ། ཨེ་མ་ད་སེ་དངོས་གནས་ག་འདྲ་བཟོས་འདུག་ཁོ་བསྟན་ཡོད་ད། ང་ཚོས་མཚམས་མཚམས་ངས་བཟོས་བཟོས་རྒྱུ་རེད་ང་ཚོ་བཟོ་མ་རེད། ད་ཁོ་དངོས་གནས་ཁོ་རང་འབྲུག་ནི་རེད་བ། ད་ཁོང་གིས་ཟ་ཙམ་བཟོ་ཙམ་ལྟ་ཡ་ད། ཁོ་བཟོས་ཡོད་རེད། བཀའ་དྲིན་ཆེ་ཤ་རུ་བཀའ་དྲིན་ཆེ། དེ་འདྲ་བཞིན་སྟུག་པོ་འདུག་ཡ། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ཚོ་ལེགས་པོ་དང་། How to say Tashi, grüezi in Bhutan? Grüezi. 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 སྐུ་གཟུགས་བཟང་པོ། སྐུ་གཟུགས་བཟང་པོ། Yeah, yeah, yeah. I know, I know. སྐུ་གཟུགས་བཟང་པོ། Yeah. This one also cut, Sharu. This one, That is all, all little watermelon. This one very small, yeah, Sharu. This one I can bring it down, sorry, now. ཁོ་རོགས་པ་བྱེད་ད། ཧེལཔ་བྱེད་དེར་གོ། ཧེལཔ་བྱེད་ད། ཁོ་རོགས་པ་བྱེད་ད་ག་ནས། ད་སི་པན་འདི་གི་ཡ་ནང་ལོགས་སྟོན་དགོས་རེད་ལ། ནང་ལོགས་འདི་ཡ་ནང་ལོགས་འདི་མ་སྟོན་ན་ཨ་ནི་ཁ་ཡོད་ཚ་བོ་ཡོད་རེད་ལ་སི་པན། འདི་དེ་ད་ཁོ་གཉིས་ནང་ལོགས་སྟོན་དེ་ཤ། Hey, Sharu, later I can this one plant. འདི་བཏབ་ཆོག་རེད་ཟེར་ག་ར། ཡ་ཡ། But don't throw, okay, this one inside the. Okay, okay. Yeah. Right. ད་ཁོ་རང་གཉིས་ད་ཁ་ལག་བཟོས་ནས་ཁྱོད་དེ་ཤ་ད་བི་ཛི་རེད། Then she say like, བི་ཛི་བི་ཛི་རེད། ང་ཚོ་མོག་མོག་to learn something, you don't ཨེ་མ་ད་དེ་བཟོས་དེ་རེད། ད་མོ་ཁོ་གི་སྣུམ་བླུགས་ས། How many you put you སྣུམ? ད་ལའོ་མ་ར་མ། One. I put One, yeah. I will put one, I put one right now. I will put another one. ད་མོ་བཟོ་སྟངས་ཁ་ཁ་བཟོ་སྟངས་འདུག་ད་ར་ཁ་ལ་མ་ནི་ཁ། སྣུམ་དང་པོ་བླུགས་ར་འདི་ཕྱིར་སི་པན་བླུགས། དེ་རྗེས་ལ་ཡང་བསྐྱར་བླུགས་ལ་ཟེར། ཨིན་འགྲོ་ཞིག་ལ། ད་ཡང་ཁོ་ག་ནས་ཤེས་འདུག་མ་རེད། ཀྱེ་སི་པན་ངར་མ་ཡོད་ས་ད་ལྟ་ནང་ཚོས་ཀྱེ། Enough seven. A little bit, oh. ད་ཁོ་ཆུ་བླུགས་འདུག་ཨ་མ་འདི་དངོས་གནས་ཡོད་ཚ་བོ་ཟེར། ང་ད་ལྟ་ནང་ཚིག་ཚོས་ཧོར་ཡོད་མ་རེད་ད་ལྟ། ད་ཁོ་སྙིང་རྗེ་འདི་བཟོས་ཏེ་ཤག་ཁ་ས་ཁོ་རང་ཚོ་གི་ཁ་ལག་བུ་ཏྲ་ནི། ད་སྣུམ་ཡང་བསྐྱར་བླུགས་འདུག་སྟེ། སྣུམ་མི་འདི་རེད། ང་ཚོ་གི་སྣུམ་ཡག་ག་འདི་བླུགས་དགོས། ཨོ་ལིབ་འདི་རེད། Olive oil. ཡ། ཨོ་ལིབ། སོ་སྣུམ་ཚར་གཉིས་བླུགས་ས། ཨ་ནི་བཙོང་སྒོག་པ། Oh, this is good. Is it? It's good, yeah. You know, my friend had used this one before. Yes. Your Bhutan friend? Yeah, yeah. I also use this. ཁ་སང་ལ་མོག་མོག་སྤྲད་དེ་ཡོད། ཁོ་གཉིས་ཨེ་མ་ད་སི་བཟོས་ཏེ་ཤག་ནི། དེ་ཚོ་མོག་མོག་ཟ་ཚར་ར་ནི་ང་ཚོ་ག་ལ་ལྷོད་ལྷོད་ཕྱིན་ཟ་ར་མ་མ་མོག་མོག་ཞིམ་པོ་དེ། ཨོ་ཁེ། ད་ང་ཚོ་ཡ་མོག་མོག་བཟོ་ཟེར་ར། མོག་མོག་བཟོ་ཁོ་གི་དེ་ཨེ་མ་ད་སི་བུ་ཊན་གི་སུ་པིན། ཨེ་མ་ད་སི་དེ་བཟོ་བཟོ། ཝའོ་ཞིམ་ནི་ཁོ་ཞེ་ད། དེ་ངས་གཅིག་ཊེ་སི་བྱས་པ་ཡོད་ཞིམ་མོ་འདུག་ཨ། ཨ་ནི་དེ་ངས་ས་ལ་བཟོས་ཡིན་ར། ཨ་ནི་སུབ། ཨ་ནི་མོག་མོག་སྔོན་ཆད་ད་ཨེ་མ་ད་ཅིག་འབྲས་དང་ཟ་ཡ་རེད། ཨ་ནི་ད་རིང་ང་ཚོ་མོག་མོག་བཟོས་ཡིན་པ། ཁོ་ལ་ཡ་ར་དེ་ནི་རྐང་ཚོ་ནི་མོག་མོག་བཟོས་ཡིན་པ། ཨ་ནི་ལྷག་མ་ཨེ་མ་ད་ཅིག་ལྷག་གི་ར་རྗེས་ལ་འབྲས་ཀྱམ་ཟ་ཡ་ར། ཨ་ནི་ཨེ་མ་ད་ཅིག་ཤེབ། You want to say something, my subscriber and viewers? So, this is Ema Datshi, and this is salad, and this is momo today. So we are having a Tibetan Bhutanese mix. Yeah. Just making some traditional Bhutanese Ema Datshi, and they are making their traditional Tibetan food. Yeah. So this is what we are going to eat today. So, bon appetit. Enjoy. Enjoy. ཡ་ཨོ་ཁེ། ཨ་ནི་ག་ག་ད་ཏེན་སང་ནི་བོད་ཡིག་ཁ་ལག་ག་ག་བོད་ཀྱི་ཏེན་སང་ལ་ཁ་ལག་སྤྲད་དེ་ཤག་ཨ་ནི་ད་མོ་ཁོ་ལ་ཁ་ལག་སྤྲད་ཚར་བ་དང་ཚོ་ཁོ་ལ་ཟ་ག་ལེ་རེད་མ་རེད། ཨོ་ཁེ་ག་ཨ་ནི་ཨིན་ཇོའི། ཨེ་མ་དེ་སུ་ཡོད་ཡོད་ཞིམ་མདོག་འདུག་གེ་དེ་ད། ཟ་ར་ཞིམ་པོ་འདུག་དེ་ང་ད་གི་ཅིག་བྱས་ཤིང་། ད་ང་ཚོ་ཁ་ལག་ཟ་ཡིན། སོ་ང་ཚོ་ཁ་ལག་ཟ་ཚར་ར་རྗེས་ལ་སྟོན་གོ་ལ། ཚང་མ་ལོ་ཞལ་ལག་མཉེས་པོ་གནང་གོ། གོ་ཏེ་གོ་ཏེ་གོ་ཏེ། Thank you. He's in streaming. Okay. He's also learning. Yeah. Working and studying. So good. Ema Datshi. Still spicy. Yeah, this tastes so good. 2 hours later. ཨོ་ཀེ། ད་ང་ཚོ་ཁ་ལག་ཟ་ཟེར་ར། ག་ག་ར། མོ་མོ་ར། ཨ་ནི་ཨེ་མ་རེ་ཟ་ཟ་ཡིན། ཨ་ནི་ཨེ་མ་ད་ཅི་བ། Thank you. Thank you for making ཨེ་མ་ད་སི། And this way to your girlfriend. ཨ་ལེ། མོ་ནིང་ཡོད་མ་རེད་གོ། I have good day off, you know. Say hi. Say hi, your To your girlfriend here. Oh, okay. Thank you. Thank you so much. Thank you. Thank you. Bye-bye. Thank you. Bye bye. ཚེ་རིང་། ཚེ་རིང་། སྙིང་རྗེ། Cheers. Okay, see you. Yeah, bye. Okay, guys, ད་ང་ཚོ་ཡ་བུ་འདི་འགྲོ་སོང་ར། ཁ་ལག་ཟ་ཕྱིན། ཨ་ནི་ཁོ་གཉིས་རོགས་པ་སླེབས་ཡོད་ལ་ས། ཨ་འདི་བཞིན་འགྲོ་སོང་། ཨ་ནི་ད་ང་ཚོ་ད་ལྟ་དེ་ལྟད་མོ་རུ་ལྟ་བསྡད་དེ་ཡོད། དེང་སང་ལྟད་མོ་ལྟ་དེ་ཤག་ག་ག་ལྟད་མོ་ལྟ་ག་ང་གཉིས་ཀོན་བ་ནི་ག་ག་རུ་པ་དེ་ལྟ་དེ་ཡོད་ར་ག་ག། ཡ་ཀོན་བ་ནི་ག་རུ། So yeah. ལྟད་མོ་ཆེན་པོ་འདུག་ཡ་ལྟད་མོ་ཆེ་རེད། ཨོ། ད་ང་ཚོ་སུར་ཡ་ཝན་ཤི་ལྟ་ཚར་ཡིན། ཡ། ལྟད་མོ་ཆེ་དྲགས་བྱུང་སོང་། ལྟད་མོ་ཆེན་པོ་ཡོད་ར། ལོ་དེ་འདྲ་མང་པོ་རྗེས་ལ་རྒྱ་གར་པིག་ཅར་ཞིག་ལྟ་ཡིན། དངོས་གནས་ཁོ་རང་ང་ལྟ་ཡི་མེད་ལ་ནི་རིག་སོ་ཡོད། ད་ག་ག་ད་ལྟ་ཡི་ང་ལྟ་ཡི་མེད་ཤི་ར་ཡ། ག་ག་ཡོད་དེ་རིང་ཕུལ་ཨིན་ཇོ་ལེ་ས་ཡིན་ལ་ད། དེ་ཊི་ཝི་ཆེན་པོ་ལ་ལྟད་མོ་ལྟ་ཡ་དེ་མ་མོ་གི་ཡ་སྒེའུ་ཁུང་ཚང་མ་གི་ཡ་དེ་པར་ད་ཚང་མ་གི་ཡ་ར་ནག་པོ་ནག་པོ་སོང་ལྟ་ཡ་ཞོ་ག་ག་ཡོད། ཧོལ་འགྲོ་ཧོལ་འགྲོ་ཕི་ལིང་ལས་ཀ་ཅིག་ཡིན་པ། ཡོད་ལྟད་མོ་ཆེན་པོ་བྱུང་སོང་། ད་ད་ཞི་ནི་རྫོགས་སོང་། སྐྱིད་པོ་བྱུང་སོང་། ཨ་ནི་ད་ཁོ་གྲོད་ཁོག་ལྟོགས་ལ་ཁོ་ལ་ཁ་ལག་སྤྲད། ད་ཁོ་ལ་ཁ་ལག་སྤྲད། དགོང་དག་ཁ་ལག་སྤྲད། ཆུ་ཚོད་6་པ་ཟིན་རེད་ཤག་ལྟད་མོ་ད་ད་ཕྱིན། Okay guys, ནི་ཅི་ཡོང་། Bye. Bye bye. Hello guys, ཨ་ནི་ང་ཚོ་དེ་རིང་བརྙན་ཐུང་འདི་རོ་སང་ཉིན་བརྙན་ཐུང་འདི་ལ་མཚམས་བཞག་ཡིན་རོ། ཨ་ནི་ད་ང་ཚོ་དགོང་དག་ཁ་ལག་ཡིན་ཟ་རྒྱུ་ཡིན། ཨ་ནི་དེ་ཚང་ཁ་ལག་སྤྲད། ཨ་ནི་ག་ལེ་ག་ལེ་ཉལ་ཡིན། ཁ་ཅིག་ན་ད། དེ་རིང་300་འགྲོ། ཡ། དེ་རིང་ཁོ་ཉི་མ་ཉལ་ཡིན་མ་རེད། ཡ། ཨ་ནི་དགོང་དག་སྔ་པོ་ཉལ། ཧན་སང་ཞོགས་སྔ་པོ་ལངས། ཨ་ནི་སང་ཉིན་ཉི་མ་ཉལ་ག་འགྲོ་དགོས་རེད་ཚང་མ་རོ། ཡ། ང་ལས་ཀ་འགྲོ་དགོས་རེད་མོ། སྐད་སྦྱང་ག་འགྲོ་དགོས་རེད། ཨ་ནི་དེང་སང་སློབ་གྲྭ་འགྲོ་དགོས་རེད། སློབ་གྲྭ་འགྲོ་དགོས་རེད། ང་ཚོ་སུམ་བརྒྱ་བི་ཛི་རེད། ཡ་ཚང་མ་བི་ཛི་རེད། ཨ་ནི་ཡ། ཨ་ནི་དེ་རིང་བརྙན་ཐུང་དེ་ཙམ་བཞག་གི་ཡིན། I hope ཁྱེད་རང་ཚོ་བརྙན་ཐུང་མཉེས་པོ་བྱུང་བའི་རེ་བ་ཡོད། ཡ། མཉེས་པོ་བྱུང་ཡིན་གྱི་རེད་བསམ་གྱི་འདུག་ཡ། ཨ་ནི་མཉེས་པོ་བྱུང་ཡིན་ན་ལའིཀ་སྤྲད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཀོ་མེན་ཊི་བྱེད་རོགས་གནང་། སབ་སི་ཀ་རའིབ་ནེམ་རོགས་གནང་། ཡ། ཨ་ནི་ད་རང་ཡིན། ཚང་མ་ལ་ཚེ་རིང་། སང་ཉིན་བརྙན་ཐུང་མཇལ་ཡོང་། ཡ། Okay, bye bye. Gaga family.